དབྱིན་ཇིའི་སྲིད་བློན་བྷོ་རིས་ཇོན་སོན་གྱིས་ཉེ་ཆར་གྲོས་ཚོགས་སུ་རྒྱ་ནག་གིས་དབྱིན་ཡུལ་གྱི་བདེ་འཇགས་ལ་གཏོར་བརླག་བྱེད་ཀྱི་ཡོད་པའི་གཏམ་བཤད་སྤེལ་འདུག། རྒྱ་ནག་གིས་ང་ཚོའི་གུ་ཡངས་པའི་སྤྱི་ཚོགས་འདིར་གཏོར་བརླག་བྱེད་བཞིན་པ་ནི་བཤད་མ་དགོས་པ་ཞིག་རེད། ཡིན་ན་ཡང་དཔལ་འབྱོར་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་སོགས་ང་ཚོའི་ཁེ་ཕན་དང་ང་ཚོའི་རིན་ཐང་ལྟ་ཚུལ་ལ་མཐུན་པའི་ལས་དོན་བྱེད་ཕྱོགས་ཀྱི་ངོས་ནས་མུ་མཐུད་དུ་རྒྱ་ནག་དང་མཉམ་འབྲེལ་བྱ་དགོས་ཟེར། Where that is consistent with our values and interests, including building a stronger and positive economic. གྲོས་ཚོགས་འཐུས་མི་ཁག་ཅིག་ནས་སྲིད་བློན་བྷོ་རིས་ཇོན་སོན་གྱིས་ཉོ་ཚོང་གི་འབྲེལ་ལམ་བརྒྱུད་ནས་རྒྱ་ནག་ལ་གུ་ཡངས་བྱེད་ཀྱི་འདུག་ཅེས་སྐྱོན་འཛུགས་བྱས་པར། སྲིད་བློན་ནས་རྒྱ་ནག་ལ་གྲང་དམག་གསར་བ་ཞིག་རྒྱག་རྒྱུའི་འདོད་ཚུལ་འཛིན་བཞིན་པ་ནི་ནོར་འཁྲུལ་ཞིག་རེད་ཅེས་དང་། དབྱིན་ཇིས་ནུབ་བྱང་དམག་དོན་སྒྲིག་འཛུགས་དང་ཡོ་རོབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་ཡང་ནུས་པ་འདོན་གྱི་ཡིན་ཟེར། And from this secure basis, we will seek out friends and partners wherever they can be found, building a coalition. བདེ་འཇགས་ཀྱི་རྨང་གཞི་འདི་ལྟ་བུའི་སྟེང་ང་ཚོས་མཉམ་འབྲེལ་གྱི་འབྲེལ་ལམ་བཙུགས་ནས་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་མངའ་ཁུལ་གྱི་དམག་དོན་ཁྲོད་མཉམ་ཞུགས་བྱས་ཆོག། དབྱིན་ཇི་དེ་ལྟར་མངའ་ཁུལ་འདིའི་དམག་དོན་གྱི་ཁྲོད་མཉམ་ཞུགས་བྱ་ཕྱོགས་ཀྱི་ཐད་ད་ལོའི་ལོ་མཇུག་ཏུ་རྒྱལ་མོ་ཨེ་ལི་ཟེ་བེད་རྟགས་ཅན་གྱི་དམག་གྲུ་གསར་བ་དེ་ཞི་བདེ་རྒྱ་མཚོ་དང་ཧིན་རྡུ་རྒྱ་མཚོའི་མངའ་ཁུལ་དུ་ཐེངས་དང་པོར་སྐོར་སྐྱོད་བྱེད་རྒྱུ་དང་། དབྱིན་ཇིའི་སྲིད་བློན་ཟླ་རྗེས་མའི་ནང་རྒྱ་གར་ལ་འཚམས་གཟིགས་སུ་འགྲོ་རྒྱུ་ཡིན་པ། མ་འོངས་པའི་ལོ་10་གི་རིང་དམག་ཆས་གསར་བ་བཟོ་སྐྲུན་གྱི་ཐད་དབྱིན་ཇིས་ཨ་སྒོར་ཐེར་འབུམ་292་གི་མ་རྩ་གཏོང་འཆར་ཡོད་པ་རེད། གཞན་ཡང་གནས་ཚུལ་འདིའི་ཐད་ཉམས་ཞིབ་པ་བེའོ་ན་ཝིན་སི་ཡིས། རྒྱ་ནག་གིས་རྒྱ་མཚོ་མངའ་ཁུལ་འདིར་ཤུགས་རྐྱེན་སྤྲོད་ཕྱོགས་ཀྱི་ཐད་ནས་དམག་གྲུ་དང་གནམ་གྲུ་འགྲོ་སྐྱོད་སོགས་དམག་དོན་གྱི་ངོས་གཅིག་པོ་མིན་པར་ལག་རྩལ་སོགས་ཀྱི་ཁྱབ་ཁོངས་ནས་མ་རྩ་གཏོང་རྒྱུ་སོགས་ཀྱང་འདུས་ཡོད་ཅིང་། དངོས་པོའི་གནས་སྟངས་འདི་དག་ལ་འདྲ་མཉམ་གྱི་སྒོ་ནས་གདོང་ལེན་བྱ་རྒྱུ་གལ་ཆེན་པོ་རེད་ཅེས་དང་། Visible military things that we know of when we speak about, you know, China's rise and assertiveness. དབྱིན་ཇིས་དམག་དོན་གྱི་ངོས་ནས་རྒྱ་ནག་ལ་ཁ་གཏད་འཇལ་རྒྱུ་ཁག་པོ་ཡིན་པས། མ་འོངས་པར་མཐུན་གྲོགས་རྒྱལ་ཁབ་དག་ལ་མཉམ་འབྲེལ་གྱིས་རང་གི་ནུས་ཤུགས་ཆེ་རུ་གཏོང་རྒྱུ་གལ་ཆེན་པོ་རེད་ཟེར། དབྱིན་ཇིའི་སྲིད་བློན་བྷོ་རིས་ཇོན་སོན་གྱིས་ཨ་རི་ནི་དབྱིན་ཇིའི་མཐུན་གྲོགས་རྒྱལ་ཁབ་ཉེ་ཤོས་དེ་ཡིན་ཅེས་བཤད་པ་དང་། ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་དང་རྒྱལ་སྲུང་དྲུང་ཆེ་གཉིས་མཐུན་གྲོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡའི་ནང་དུ་འཚམས་འདྲིར་འགྲོ་བཞིན་པའི་དམིགས་ཡུལ་གཙོ་བོ་ཡང་རྒྱ་ནག་ལ་ཁ་གཏད་པ་ཞིག་དང་། ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས། གལ་སྲིད་རྒྱ་ནག་གིས་བཙན་འཛུལ་དང་འཇིགས་སྐུལ་སོགས་བྱས་པ་ཡིན་ན་ང་ཚོས་ངེས་པར་དུ་ཡ་ལན་སློག་གི་ཡིན་ཟེར། We will push back if necessary when China uses coercion or aggression to get its way. རྒྱ་ནག་གཞུང་གིས་ཨ་རིའི་རྒྱ་མཚོའི་མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་ལ་གཏོར་བརླག་གཏོང་གི་འདུག་ཅེས་སྐྱོན་བརྗོད་བྱེད་བཞིན་ཡོད་ལ། དབྱིན་ཇིའི་ངོས་ནས་དེ་བཞིན་ཞི་བདེ་རྒྱ་མཚོ་དང་ཧིན་རྡུ་རྒྱ་མཚོའི་མངའ་ཁུལ་དུ་ནུས་སྟོབས་རྒྱ་སྐྱེད་བྱ་རྒྱུའི་འཆར་གཞི་ལ་ད་སྔ་ད་དུང་རྒྱ་ནག་གིས་ཡ་ལན་སློག་མི་འདུག། གོང་གི་གསར་འགྱུར་འདི་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན།